ཧེ་ལོ་ཧེ་ལོ། ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ངེད་ཀྱིས་རྣམ་པ་ཚོ་ལ་དོན་ཚན་གཉིས་ཞུ་ཡ་ཡོད། བོད་དང་བོད་མི་ལབ་ཡ་དེ་རོ། དེའི་སྐོར་ལ་རོབ་ཅིག་ཞུ་བ་ཡིན་ན། ད་ང་རང་ཚོ་ཀླད་པ་དེ་ཏིས་དཀྲུག་ཡས་ཀྱི་ཨ་ནི་བརྗོད་གཞི་ཅིག་ཆགས་བསྡད་ཡོད། ད་རིང་འདི་ལ་བོད་དང་བོད་མི་ཟེར་ཡ་དེ་ང་ཚོ་སུ་རེད། ཨའི་ཌེན་ཊི་ཊི་ངོ་བོ་དེ་ག་རེ་རེད། དེ་སྒང་ལ་ཞུ་ཡ་ཡིན་རོ། ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལ་ད་ལྟ་སྒྲོམ་གཞི་དེ་འགྲོ་བ་དེ་ལྟ་བ་ལྟ་གྲུབ། ཆབ་སྲིད་ཀྱི་ལངས་ཕྱོགས། དགའ་མ་དགའ། ཨོ་ཡ་ད། སྤུན་གཉེན་ཚན། ད་གང་ལྟར་ཅིག་མང་པོ་ཅིག་ང་ཚོ་ད་གང་ལྟར་ཆབ་སྲིད་འདི་འཁྲུག་ཆ་དོད་པོ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་གི་བོད་དང་བོད་མི་ལབ་ཡ་འདི་གི་ངོ་བོ་འདི་ཏོག་ཙམ་ཅིག་ཕར་འཐོར་ནས་རོ། ཀླད་པ་འདི་འཐོར་དུས་སྒང་ལ། ད་ངས་དབྱེ་བ་ཕྱེ་རོ། ང་ཚོ་མདོ་དབུས་ཁམས་གསུམ་འདི་སུས་ཀྱིས་དབྱེ་བ་ཕྱེ་རེད། སོག་པོ་གིས་བཟོས་བཞག་པ་ཅིག་ཆགས་བསྡད་ཡོད་རེད། འདི་གཅིག་བསམ་བློ་བཏང་བ་རེད། ད་ང་ཚོ་གཉིས་པ་འདི་འདས་པའི་གི་ལོ་རྒྱུས་ཀྱི་ནང་ལ་རོ། ཉམས་མྱོང་མང་པོ་ཅིག་བསགས་ཡོད་རོ། ང་ཚོས་ཀྱི་ད་འདི་སྡུག་ག་འདི་མར་བཞག་ཡག་ག་འདི་ཡར་སླེབས་ནས་གོམ་པ་མདུན་སྐྱོད་འགྲོ་དགོས་ཀྱི་ཡོད་རོ། འདི་སྒང་ལ་རྗེས་ལུས་ཐེབས་ཀྱི་ཡོད་རེད། གཞན་པ་གཅིག་དེ་ང་རང་ཚོའི་གི་ནང་ཁུལ་ལ་ཡ་ཨ་ནི་ད་དཀའ་ངལ་མང་པོ་ཅིག་བསགས་བྱས་རོ། ནེ་གེ་ཊིབ་ཨི་མོ་ཤན་འདི་རོ། སེམས་ཀྱི་ནང་ལ་ད་ངན་བཅངས་འདི་ཅིག་སོ་སོའི་གི་ཨ་ནི་ཅིག་ལྟ་ཕྱོགས་ཅིག་མ་འགྲུབ་པ་ཡིན་ན་འདི་ལ་ཡ་ཨ་ནི་ཆེད་མངགས་སུ་སྡུག་པ་བཟོ་ཡ་ད་འདིའི་སྒང་ལ་ཆགས་བསྡད་ཡོད་རོ། ད་འདུག་འགྲེལ་བཤད་ག་ས་འདི་བགོ་བཤའ་ད་མ་སོང་ན་འདུག་སེ་ང་རང་ཚོ་དུམ་བུ་བཏང་བ་ཡིན་ན་འགྲེལ་བཤད་རྒྱག་པ་ཡིན་ན། མདོ་དབུས་ཁམས་གསུམ་འདི་བོད་དང་བོད་མི་ཟེར་ཡ་འདི་རེད། རྡོག་རྡོག་བཤད་ན་འདི་རེད། ད་ང་ཚོ་དམིགས་ཡུལ་གཅིག་རེད། ད་དེ་ནས་ནི་ང་རང་ཚོ་གི་འདས་པའི་ལོ་རྒྱུས་ནང་སྡུག་པ་ག་རེ་ཡོད་རེད་ལབ་ན། མི་གཅིག་བསམ་ཚུལ་དེ་མ་འདྲ་བ་དང་གཅིག་བློ་དཔྱོད་ད་གང་ལྟར་རྣམ་དཔྱོད་ཤེས་རབ་མ་འདྲ་བ་ཅིག་ཡོད་པ་ཡིན་ན། འདི་ཨ་ནི་མཁས་དབང་མང་པོ་ཅིག་རོ། ང་རང་ཚོ་གི་འདས་པའི་གི་ཉམས་མྱོང་ལོ་རྒྱུས་ཀྱི་ནང་ལྟ་དང་མཁས་དབང་ཚང་མ་མར་ཟུར་འདོན་ཕུད་བཞག་རོ། སྤྱི་ཚོགས་ནང་བསྡད་བཅུག་གི་ཡོད་མ་རེད། ཟིང་ལངས་ཀྱི་ཡོད་རེད། རྙོག་དྲ་ལངས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་ཕུད་ཀྱི་ཡོད་རེད། སྤྱི་ཚོགས་ནས་མཁས་དབང་འདི་རེད། གཅིག་བྱས། གཉིས་པ་འདི་ད་ཡག་སྡུག་མ་ལྟ་བའི་ཐོག་ནས། དཔེར་ན་ང་ཚོ་ཆོས་དང་ཟང་ཟིང་སྒང་ལ་ཆགས་དུས་སྒང་ལ་དབྱེ་བ་གཅིག་བྱས་ནས་ཕུད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཁོང་གིས་གསུངས་ཡོད་མ་རེད་ད་འདི། ཕུད་ཡ་འདི་འདྲས་ཀྱི་རོ། འདི་འདྲས་ཀྱི་སྟེང་ནས་ང་ཚོ་ནང་ཁུལ་ལ་བོད་དང་བོད་མི་ལབ་ཡ་འདི་མེད་པ་བཟོས་ནས་གཏོར་བཤིག་བཏང་ཡ་འདི་ང་རང་ཚོ་མི་རང་གིས་ཆགས་བསྡད་ཡོད་རེད་ད། ལྟ་བ་ལྟ་ལངས་ཕྱོགས་མ་མཐུན་པ་ཡིན་ན་ཨ་ནི་འདི་སྤྱི་ཚོགས་ནས་མར་ཕུད། ང་ཚོ་ད་འདས་པའི་གི་ལོ་རྒྱུས་ནང་མཁས་དབང་མང་པོ། Writer, activist, you name it རོ། འདི་འདྲས་འདས་པའི་གི་ལོ་རྒྱུས་ཀྱི་ནང་སྤྱི་ཚོགས་ནང་མཐར་ཕུད་བཏང་ཡོད་རེད་ད། ལྟ་བ་དེ་མ་མཐུན་ནས་ཡིན་ཡ། ཤེས་ཡོན་ཤེས་འཇོན་ཚང་མ་ང་རང་ཚོ་ལ་དགོས་ཀྱི་ཡོད་རེད་བ། ད་འདི་ཚོ་ཚང་མ་བོད་དང་བོད་མི་ལབ་ཡ་འདི་ལ་དགོས་ཀྱི་ཡོད་རེད་བ། འདི་བྱེད་ཆོག་གི་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་ནས་ད་འདི་གནད་འགག་ཅིག་ཆགས་བསྡད་རེད། ད་དེ་ནས་ནི་ད་ལྟ་ཆོལ་ཁ་སྒང་ལ་དབྱེ་བ་བཅད་ནས་ཨ་ནི་གཅིག་གིས་གཅིག་ལ་དགྲ་བཟོ་ཡ་ད་དེ་ཚོ་སླེབས་ཡོང་གི་འདུག་གནས་སྟངས་འདི་ག་བ་ལ་ཆགས་བསྡད་ཡོད་རེད་ད། ད་ཡག་པོ་དེ་ནས་ལྟ་ད་རོ། ང་རང་ལ་དཔེ་བཞག་པ་ཡིན་ན། མདོ་དབུས་ཁམས་གསུམ་གྱི་སྤུན་ཀྱག་ཡོད་རེད་ད་ང་ལ། ཀ་ཟིན་དེ་ཚོ་ཨ་མདོ་ཚང་མ། འོ་ཡ་ད་དེ་ནས་ནི་ང་རང་གི་ནིས་ནེ་ཕིའུ་དེ་ཚོ་ཚང་མ་ཁམས་པ་རེད། དེ་ནས་སོ་སོ་གི་འདི་དབུས་གཙང་རེད། རོ། ད་དེ་འདྲས་བྱས་ཡོད་འདུག་ག་ལ་ང་ཚོ་འདི་འདྲས་ག་རེ་བྱས་ནས་དབྱེ་བ་འབྱེད་ཀྱི་ཡོད་རེད་ད། དེ་ང་ཚོ་བོད་དང་བོད་པ་ལབ་ཡ་འདི་ང་ཚོ་ཚང་མ་གཅིག་པ་རེད་བ། གཅིག་པ་འདི་དབྱེ་བ་འདུག་སེ་འབྱེད་ཀྱི་ཡོད་རེད། ཆབ་སྲིད་ཀྱི་ལངས་ཕྱོགས་མ་མཐུན་པ་ཡིན་ན་འགྲིག་གི་ཡོད་རེད་ད། རོ་ཡོང་ཆོག་གི་ཡོད་རེད། དེའི་སྒང་ལ་ང་རང་ཚོ་གི་བགྲོ་གླེང་སྒང་ལ་རོ་གཞི་ཡོད་པའི་གི་སྐད་ཆ་ཡོད་པ་ཡིན་ན། ད་དེ་ང་རང་ཚོའི་འདི་སྒང་ལ་ཨ་ནི་བྱེད་དགོས་ཀྱི་ཡོད་རེད། དངོས་གནས་ཁོ་རང་དོན་དགོས་ཀྱི་ཡོད་རེད། བཤད་དགོས་ཀྱི་ཡོད་རེད། འདི་དམངས་གཙོ་གི་ལོངས་སྤྱོད་སྟངས་ཀྱི་ཁྱད་པར་ཅིག་ཆགས་ཡོད་རེད། ང་རང་ཚོ་གི་དམངས་གཙོའི་ནང་ལ་ག་ཚད་ཀྱི་བཤད་མཁན་མང་བ་ན་དེ་གམ་གྱི་ཡར་རྒྱས་འགྲོ་གི་ཡོད་རེད། སྤྱི་ཚོགས་དེ་དམངས་གཙོ་དེ་འཚོལ་གི་ཡོད་རེད། ད་ནང་ལྟར་གྱི་ཡར་རྒྱས་འགྲོ་གི་ཡོད་རེད། ང་རང་ཚོ་གི་གང་ཅིའི་ཐོག་ལ་ཡིན་ན་ཡར་རྒྱས་འགྲོ་གི་རེད། བོད་དང་བོད་པ་འདི་ལ་ཡར་རྒྱས་ཆེན་པོ་ཞིག་འགྲོ་གི་ཡོད་རེད། ད་བཤད་མ་བཅུག་པ་བཟོས། གཅིག་བྱས་གཉིས་བྱས་འབུར་འཇོམས་བྱེད་ཡ་དང་དེ་ནས་མ་གནས་མེད་དང་སྤྱི་ཚོགས་ནང་ལ་ཐེ་བུས་བྱེད་ཡ་དེ་སྡུག་ཅག་ཤོས་རེད། ད་དངོས་གནས་གཞི་མེད་སྐྱོ་སྐྱོན་བརྗོད་བྱས་པ་ཡིན་ན་དེ་ཡག་པོ་ཡོད་མ་རེད་རོ། གཞན་པ་སྐྱོན་བརྗོད་དགོས་ཀྱི་ཡོད་རེད་ད་ང་ཚོ་རོ། ད་འདི་ལ་དགྲ་ག་རེ་བྱས་ནས་བསགས་ཀྱི་ཡོད་རེད་ད། གཅིག་གིས་གཅིག་ལ་མ་དགའ་བ་དང་བྱེད་དགོས་ག་རེ་ཡོད་རེད་ད་རོ། ད་ཁ་ཤས་ཀྱི་ལྟ་བ་འདི་འཁྱེར་གྱི་འདུག་འོ་འདི་ངའི་ཕ་ཡུལ་གཅིག་པ་ཡིན། ཁོ་རང་ཐོབ་ན་མ་འགྲིག་ན་མ་འགྲིག་ན་གི་ད་ག་རང་ལ་རྒྱབ་སྐྱོར་བྱེད་ཡིན་ལ། དཀའ་ངལ་འདི་རེད་ད། ང་ཚོ་སྤྱི་ཚོགས་ནང་ལ་འགལ་ཟླ་ཆགས་ཡ་དང་རྙོག་དྲ་ཆགས་ཡ་དཀའ་ངལ་འདི་རེད་ད། རེད་བ། ད་རེས་ངེད་ཀྱི་རྡོག་རྡོག་ག་རེ་ཞུ་ཡ་ལབ་ན་ད་འདི་དུས་ཚོད་མང་པོ་མ་འགོར་བའི་ཐོག་ནས་རེད་བ། ང་རང་ཚོ་གི་ཆོལ་ཁ་ཆོས་ལུགས་མར་བཞག་བོད་དང་བོད་པ་ལབ་ཡ་འདི་གི་སྒང་ལ་བསམ་བློ་བཏང་བྱས་རེད་བ། ཨ་ནི་མར་ཅིག་འདི་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ང་རང་ཚོ་གི་ཨ་ནི་ལས་བྱེད་སྲི་ཞུ་བ་རེད་བ། གཞུང་ཞབས་ཀྱི་ལས་བྱེད་སྔ་ཕྱི་བར་ལ་ད་ཕྱག་ལས་གནང་ནས་ཐོན་བསྡད་རྒྱུ་ད་ལྟ་བར་དུ་ཡོད་རེད། ད་ག་ནང་ད་གནང་བསྡད་མཁན་ཡོད་རེད། མ་འགྲིག་པ་འདི་མ་འགྲིག་པ་འདི་སྟོན་དགོས་རེད། འདི་ཡར་རྒྱས་ཀྱི་རྣམ་པ་རེད། ཡར་རྒྱས་ལ་མཐའ་ཡོད་མ་རེད། འདི་འཛམ་བུ་གླིང་གི་འགྲོ་སྟངས་རེད། འཛམ་བུ་གླིང་གི་དམངས་གཙོའི་གི་ལོངས་སྤྱོད་བྱེད་སྟངས་རེད། འདི་ལ་སྡུག་ག་ཡག་ག་གང་ཡོད་མ་རེད། ད་མི་སྒེར་ལ་ཟུར་ཟ་བྱས་ནས་ཨ་ནི་སྡུག་ག་བྱས་ད་མིན་པ་ལ་ཡིན་པ་ཡིན་པ་ལ་མིན་པ་བཟོ་ཡ་འདི་གཞི་མེད་སྐྱོན་བརྗོད་མ་ཡས་ཁ་གཡོག་མ་ཉེས་ཁ་གཡོག་འདི་འདྲའི་རིགས་འདི་བྱེད་མཁན་འདི་ཨ་ནི་སྤྱི་ཚོགས་ནང་ལ་ང་རང་ཚོ་ཐེ་བུས་བཏང་ན་འགྲིག་གི་ཡོད་རེད། རོ། དེ་མ་ཡིན་པ་གི་གཞན་པའི་གི་གཅིག་སྒང་ལ་གཅིག་བྱས་ཡོང་དུས་སྒང་ལ་རྣམ་པ་ཚོ་འདི་འདྲས་བྱེད་ན་ང་ཚོ་ཨི་མེ་ཅུར་ལས་རེད། ནའིབ། ང་ཚོ་ཀླད་པ་ཚོས་ཡོད་མ་རེད། ང་ཚོ་གི་དམངས་གཙོ་ཚོས་ཡོད་མ་རེད། ང་ཚོ་དངོས་གནས་ཁོ་ར་བོད་པའི་རྗེས་ལུས་ནང་ལ་རྗེས་ལུས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་ཡིན་གཅིག་མིན་གཅིག་ཚང་མས་གི་རྡོག་རྩ་གཅིག་སྒྲིལ་ལབ་ན་རྡོག་རྡོག་གཅིག་གིས་གཅིག་གི་རྐུབ་ལ་གཅིག་འགྲོ་ཡོད་ལབ་ཡ་དེ་ཡོང་དགོས་པ་ཁྱབ་ཀྱི་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་ལབ་ན་བོད་དང་བོད་མི་ལབ་ཡ་དེ་ཧ་གོ་བ་བྱེད་དགོས། ད་ཚིག་འདི་བོད་དང་བོད་མི་འདི་གཉིས་ཀྱིས་བོད་རྒྱལ་ཁབ་འདི་ཡ་སྐྱོང་ཡ་དང་འདི་བྱེད་ཡ་འདི་རེད་བ། འདི་ཆགས་བསྡད་རེད། ད་གཉིས་པ་འདི་དབུ་མའི་ལམ་དང་ཨ་ནི་རང་བཙན་ཟེར་བྱས་རྩོད་ལེན་བྱེད་བསྡད་ཡ་འདི་གཞི་རྩ་ག་འདྲས་ཅིག་སྒང་ཆགས་བསྡད་རེད། ད་ང་ཚོ་སྔ་ཕྱི་བར་ལ་རྒྱལ་བ་རིན་པོ་ཆེ་ཁོང་གི་ལམ་སྟོན་འདི་གི་འོག་ལ་ཡ་དབུ་མའི་ལམ་གྱི་ཤར་བསྐྱོད་བྱེད་མཁན་འདི་མང་མོས་རེད། ད་འདི་ལ་སྔ་ཕྱི་བར་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་ལམ་སྟོན་གནང་བཞག་པ་འདི་གི་ཨ་ནི་བེད་སྤྱོད་རྒྱབ་ལོགས་ནས་གཞན་པ་ཅིག་གིས་བེད་སྤྱོད་ལོག་པ་བཏང་ནས་ཨ་ནི་སྤྱི་ཚོགས་ཀྱི་ནང་ལ་ད་སྔ་ཕྱི་བར་ལ་དཀའ་ངལ་མང་པོ་ཅིག་ཆགས་བསྡད་ཡོད། རྙོག་དྲ་ཅིག་ཆགས་བསྡད་ཡོད་རེད། འདི་དོན་མེད་ཀྱི་ད་སྤྱི་ཚོགས་ནང་རྒྱབ་ལོགས་ནས་ཡ་བཟོས་བྱས་དབུ་མའི་ལམ་གྱི་ཁ་འདི་ཁ་སྒང་ལ་འཁྱེར་ནས་དབུ་མའི་ལམ་དང་རྒྱལ་བ་རིན་པོ་ཆེ་གི་ཁ་འདི་མཚན་འདི་འཁྱེར་ནས་བེད་སྤྱོད་བཏང་ནས་ཨ་ནི་སྤྱི་པའི་གི་རྒྱུ་ཁ་ས་མི་གི་ད་ཅིག་ལྐོག་ཟ་རེད་ས་དང་དེ་འདྲས་མང་པོ་ཡོང་བསྡད་ཀྱི་ཡོད་རེད། སྤྱི་ཚོགས་ཀྱི་ནང་ལ་སླེབས་ཀྱི་ཡོད་རེད་རོ། འདི་ང་རང་ཚོས་ཀྱི་ཞིབ་འཇུག་བྱེད་ཡ་དང་དེ་གའི་ཐོག་ལ་ཐུགས་སྣང་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། ང་དབུ་མའི་ལམ་ཤར་བསྐྱོད་བྱེད་མཁན་ཅིག་ཡིན་ནའང་དབུ་མའི་ལམ་ད་ལྟ་ཚོགས་པ་གསར་པ་མང་པོ་བཙུགས་ནས་ཨ་ནི་སྐད་ཆ་འདི་དབུ་མའི་ལམ་ཁ་ལ་མིང་འདི་ཁ་ལ་འཁྱེར་ཨ་ནི་རྒྱབ་ལོགས་ནས་ལས་ཀ་གཞན་པ་ཅིག་བྱེད་ཡོང་དུས་སྒང་ལ་འདི་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་འདི་མ་རེད། རེད་བ། འདི་འདྲ་གནང་ཡ་ཡོད་མ་རེད། ད་རང་བཙན་སྒང་ལ། རང་བཙན་སྒང་ལ་རང་བཙན་དངོས་གནས་ཀྱི་རང་བཙན་ལྟ་གྲུབ་གཅིག་དང་ཡང་རང་བཙན་གྱི་རྒྱབ་ལོགས་ལ་ཡ་ཨ་ནི་ང་རང་ཚོ་ལ་ཡ་དཀྲུག་བསྡད་མཁན་དབུ་མའི་ལམ་དང་རང་བཙན་བར་ལ་འགལ་ཟླ་བཟོས་ནས་སྤྱི་ཚོགས་ནང་དཀྲུག་བསྡད་མཁན་འདི་མང་ཁ་ཤས་ཅིག་ག་རེ་ཆགས་བསྡད་ཡོད་ལབ་ན་གནད་འགག་འདི་འདི་ཚོ་ང་ཚོ་བོད་དང་བོད་པ་ཨ་ཡིན་ན། བོད་ལ་བསམ་བློ་བཏང་གི་ཡོད་ན་བོད་པ་ལ་བསམ་བློ་བཏང་གི་ཡོད་ན་ལབ་ཡ་དེ་བོད་དང་བོད་པ་ལ་བསམ་བློ་བཏང་གི་ཡོད་ན་ལབ་ཡ་ཅིག་ཡང་དྲི་བ་ཅིག་སླེབས་ཡོང་གི་རེད། རེད་བ། ད་ཁ་ཤས་ཅིག་གིས་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཐོག་ནས་མ་དགའ་བའི་ཐོག་ནས་ཨ་ནི་སྤྱི་ཚོགས་ལ་གནོད་ཀྱི་ཡོད་པ་དེ་ཧ་མ་གོ་ནས་བྱེད་བསྡད་མཁན་དེ་འདྲ་ཡོད་རེད། སྤྱི་ཚོགས་ནང་དཀྲུག་བསྡད་མཁན་རེད་བ། གང་ལྟར་དབུ་མའི་དང་རང་བཙན་ཟེར་ཡ་དེ་ང་རང་ཚོ་གི་རྡོག་རྡོག་ག་རེ་ཞུ་དགོས་རེད་ལབ་པ་ཡིན་ན། རང་བཙན་འཐབ་རྩོད་བྱེད་ན་བསྟན་འཛིན་བརྩོན་འགྲུས་འདྲ་བོ་བྱེད་དགོས་ཡོད་རེད། དེ་མ་ཡིན་པ་གི་སྤྱི་ཚོགས་ཀྱི་ནང་ལ་རང་བཙན་ཁ་ལ་འཁྱེར་ནས་སྤྱི་ཚོགས་ནང་ཟིང་བསླངས་བསྡད་པ་ཡིན་ན། འདི་སྤྱི་ཚོགས་ཀྱི་ནང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་སྤྱི་ཚོགས་ནང་ལ་འགལ་ཟླ་ཞིག་ཆགས་ཀྱི་ཡོད་རེད། དབུ་མའི་དང་རང་བཙན། ད་ག་ནང་ད་དབུ་མའི་གི་ནང་ལ་ལངས་ཕྱོགས་ཀྱི་ནང་དབུ་མའི་ལམ་གྱི་ནང་ལོགས་ལ་ཡ་མང་པོ་ཅིག་བཀོད་ཡོང་གི་འདུག་ཨ། ཡ་རྒྱབ་ལོགས་ནས་བཟོས་བྱས་ཨ་ནི་ཇུས་དེ་འདི་སྒང་ལ་མ་ས་ལ་བྱུགས་ནས་རོ། དེ་འདྲའི་གི་གནས་སྟངས་ཆགས་ཡོད་འདུག་ག་ལ། ང་ཚོ་སྤྱི་ཚོགས་ཀྱི་ནང་ལ་བོད་དང་བོད་པ་ལབ་ཡ་འདི་གཏོར་གི་འདུག་ཨ། རྒྱལ་བ་རིན་པོ་ཆེ་གི་ལམ་སྟོན་ག་རེ་རེད་དེ་གསལ་བོ་ཞུ། ད་ལྟའི་གི་འཛམ་བུ་གླིང་གི་གནས་སྟངས་ག་རེ་ཆགས་འདུག་རེད། རྒྱ་ནག་ལ་མ་དགའ་བའི་གི་གནས་སྟངས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་འདུག་ཡིན་ནའི་རྒྱ་ནག་གི་སྲིད་ཇུས་དེ་དཔེ་མ་སྲིད་ཀྱི་གཏིང་ཟབ་པོ། ཨ་ནི་རྒྱ་ནག་གི་སྒྲོམ་གཞི་ཅིག་ཡོད་ར། ཁོང་ཚོའི་གི་ད་ཀོན་སི་ཊི་ཊུ་ཤན་རྩ་ཁྲིམས་དེ་ཚོ་དཔེ་མ་སྲིད་དམར་ཤོག་གི་དེ་ཚོ་ཁྱོན་ནས་ཁོ་རང་ད་གང་ལྟར་སྤྲོད་ཐབས་མེད་པ། བཟོ་ཐུབ་ཡས་མེད་པ་གི་མེད་དུ་མི་རུང་འདི་འདྲ་ཅིག་བཟོས་བཞག་རྒྱུ་འདི་ལ་རོ། ང་ཚོས་གི་གཏོར་ཐུབ་ཀྱི་རེད་པས་ཟེར་ན་གཏོར་ཐུབ་ཀྱི་མ་རེད། ད་ང་ཚོས་གི་ཐབས་ལམ་ཡག་ཤོས་འདི་དབུ་མའི་ལམ་ཆགས་བསྡད་ཡོད་རེད། གང་ལྟར་ག་བ་རྡོ་རྡོར་བཏོན་ན་མ་བཏོན་ན། ག་བ་འགྲོ་ན་མ་འགྲོ་ན། མོ་བག་ལེབ་བཙོང་ས་ལས་ས་འདི་དབུ་མའི་ལམ་ཆགས་བསྡད་ཡོད་རེད། རོ། བསམ་བློ་བཏང་བ་ཡིན་ན། རྡོག་རྡོག་བཤད་པ་ཡིན་ན། ད་ང་རང་ཚོ་གི་ག་རེ་བྱེད་ཀྱི་ཡོད་ཟེར་ལབ་པ་ཡིན་ན། ཡིན་ནའི་ང་རང་ཚོ་གི་རང་བཙན་དང་དབུ་མའི་ལམ་དུ་རང་བཙན་གྱི་འཐབ་རྩོད་བྱེད་དགོས་རེད་པས་ཟེར་ན་བྱེད་དགོས་རེད། བྱེད་སྟངས་དེ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཟོ་ཡ་མ་རེད། སོ་སོ་ལས་འགན་དེ་བྱེད་ཡ་རེད་པ། ག་རེ་བྱེད་དགོས་ཡོད་ན། ད་རང་བཙན་གྱི་ཐོག་ལ་ག་རེ་བྱེད་དགོས་ན་བྱེད་ཡ་རེད། ག་ཡིན་ཟེར་ན་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད། འདི་རེད་ལབ་ཡ་འདི་གི་ད་སོ་སོ་པུ་རུབ་བྱས་དེ་མ་ཡིན་པ། ནང་ཁུལ་ལ་དབུ་མའི་ལམ་དང་འདི་བར་ལ་འདི་བྱས་ན་དབུ་མའི་ལམ་གྱི་གཅིག་བྱས། དེ་ནས་གཅིག་བྱས། འདི་ཚོ་ཚང་མ་སུ་རེད་དོ། རྒྱབ་ལྗོངས་ལྟ་ཡ་གལ་ཆེན་པོ་ཞིག་རེད། དེ་འདྲའི་བྱས་བྱས་ང་ཚོ་དབྱེ་བ་དཔྱད་པ་ཡིན་ན། བོད་དང་བོད་པ་ལབ་ཡ་འདི་གི་དམིགས་ཡུལ་འདི་ང་རང་ཚོ་ཐུག་ཐུག་རེད་ཞུ་ཡ་ཡིན་རོ། ད་འདི་རིང་པོ་མ་འགོར་བའི་ཐོག་ལ་ད་འདི་ལ་ངས་མ་གསལ་རུ་མང་པོ་བཟོས་ཡོད་རོ། ཡིན་ནས་དུས་ཚོད་ལ་དཔག་པའི་ད་ཅིག་བྱས་ན་མ་གཏོགས་ཡང་ལྟ་ཡ་ཉོབ་འགྲོ་གི་རོ། རྣམ་པ་ཚོ་འདི་འོག་ལ་ཡིན་གཅིག་མིན་གཅིག་ཀོ་མེན་གནང་རོགས་གནང་། ང་རང་ཚོ་གི་གནད་འགག་ག་རེ་སྒང་ལ་ཆགས་ཀྱི་འདུག་ཁྱེད་རང་ཚོ་གི་བསམ་བློ་ག་རེ་འཁོར་གྱི་འདུག་རོ། འདི་སྒང་ལ་འགལ་ཟླ་ག་རེ་འདུག་ཁེ་ཕན་ག་རེ་འདུག་འདི་དངོས་འབྲེལ་རེད་འདུག་དངོས་འབྲེལ་རེད་མི་འདུག་མཆན་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ང་འདི་ལ་དཔག་པའི་ཨ་ནི་སོ་སོ་ལ་ཡང་བློ་སྐྱེད་རག་ཡ་ག་རེ་འདུག་སོ་སོ་གི་འདི་སྒང་ལ་ཡང་ཡང་བསྐྱར་འདི་སྒང་ལ་ལན་ཡང་བསྐྱར་མ་ཞིབ་ཚགས་པ། ད་དུང་འདི་ལ་ཁ་གསལ་རུ་བཏང་ཡ་གི་སོ་སོ་འབད་བརྩོན་བྱེད་ཀྱི་ཡིན་རོ། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་གསན་རོགས་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ།